བསྐོ་བཞག་བྱུང་བ་ལགས་ན། བསྐོ་བཞག་བྱུང་བ་ལགས་ན། དུས་ཡུན་ལོ་གསུམ་རིང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དེ་བཞིན་ཉིན་གྲངས་དྲུག་རིང་ཚོགས་གནང་སྟེ། དེ་རིང་ཕྱི་ཟླ་4པའི་ཚེས་24ཚོགས་འདུ་ཉིན་མཐའ་མའི་ཐོག་སྐབས་14པའི་རྒྱུན་ལས་གསར་འདེམས་ཐོག་ནས། དེ་སྔའི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་སྐབས་འདིའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་སོང་། ད་དམིགས་བསལ་གྱི་ངེད་ཀྱི་གལ་ཆེ་ཤོས་ཅིག་ད་ད་ལྟ་བོད་ནང་གི་བཅའ་སྡོད་ཀྱི་སློབ་གྲྭ་འདི་ལ་བྱེད་དུས་བོད་མི་རིགས་ཀྱི་ད་ག་ལབ་དགོས་རེད། ད་རྒྱ་ནག་དམར་གཞུང་གིས་ད་འདི་བོད་ཀྱི་མི་རིགས་འདི་རྦད་རྩ་མེད་བཟོ་ཡས་ཀྱི་ཐབས་ཇུས་ཅིག་བྱེད་བསྡད་ཀྱི་ཡོད་དུས་སྒང་ལ། འདིའི་ཐོག་ལ་ཨ་ནི་ང་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་འདི་གི་ཐོག་ལ་ད་ག་བ་ལ་ཞུ་དགོས་འདུག་ག་རེ་སྙན་ཞུ་རྒྱབ་དགོས་འདུག་འདི་ཚོ་འདི་གལ་ཆེ་ཤོས་ཅིག་ལ་ད་ལན་གྱི་དུས་ཚོད་འདི་ལ་འདི་གལ་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་ལ་ཞུ་ཡ་ཡིན། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ས་ཁག་ནས་མ་འོངས་བོད་མིའི་རྩ་དོན་ཐད་ལ་ལུང་ཚན་ཕྱོགས་རིས་མེད་པར་ལྷག་བསམ་རྣམ་དག་གིས་མཉམ་རུབ་ལས་འགུལ་སྤེལ་དགོས་པ་སོགས་ཀྱི་སྐོར་ལ། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་ནས་འདི་ལྟར་གསུངས་གནང་སོང་། རྩ་དོན་ཐོག་ལ་ཡ་ཧ་རུ་བ་རུ་བྱས་པ་ཡིན་ན། རྒྱལ་ཁབ་ཅིག་གི་ནུས་སྟོབས་ལ་ཆ་བཞག་ནས་50%ཐམ་པ་བུད་མེད་ལ་ཡོད་རེད། ད་འདི་སྤུངས་ས་དེ་མ་ནོར་བ་བྱས་ནས། དཔུང་རོགས་སྒྲུག་ཡ་དེ་མ་ནོར་བ་བྱས་བྱས་ནས་རྩ་དོན་རང་གི་ཐོག་ལ་སྤུངས་གནང་དགོས་ཀྱི་རེད་ཟེར་བ་འདི་ཞུ་གི་བསྡད་ཡིན། དེ་བཞིན་མ་འོངས་རྒྱུན་ལས་རྣམ་པའི་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཡང་ཞུ་བཞིན་ཡོད་པའི་སྐོར་ལ། ཚོགས་གཙོ་ཟུར་པ་བསྟན་འཛིན་སྒྲོལ་མ་ལགས་ནས་གསུངས་གསལ། སོ་སོའི་ངོས་ནས་འགྱོད་པ་མེད་བསམ་ཡས་ཅིག་བྱུང་སོང་ཞུ་ཡས་གང་ཧུར་ཐག་འབར་ཐག་ཞུ་ཡིན་ར། ཡིན་ན་ཡང་ཡག་པོ་བྱུང་སོང་ཞུ་ཡས་དེ་ང་རང་གིས་འཇོན་པ་རྩ་བ་ཉིད་ནས་མེད་ཞུ་ཡས་ར། མང་ཚོགས་ཀྱི་རྒྱལ་ཁབ་རྒྱབ་སྐྱོར་ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དམ་དོན་ད་ནང་བཞིན་ཁོང་གི་ཐུགས་རྗེ་གཟི་བརྗིད་འོག་ལ་ང་ཚོ་བྱེད་ཡས་དེ་ང་ཚོ་གི་ཡང་ཅིག་གི་སོ་སོའི་གི་བསོད་ནམས་ཅིག་རེད་བསམ་ཐོག་ནས་བྱེད་བསྡད་དུས་ཨ་ནི་ལོ་གསུམ་དེ་མགྱོགས་པོ་ཞེ་པོ་རྫོགས་སོང་། རྫོགས་པ་གཞི་བཟུང་གི་དངོས་གནས་ཧུར་ཐག་བར་ཐག་གལ་སྲིད་ཅིག་གི་མ་ཤེས་ནས་ལྷག་ཡོད་ན་མ་གཏོགས་ཨ་ནི་སྦྱིན་པ་ལྷག་མེད། ནོར་འཁྲུལ་ཤོར་མེད། གལ་སྲིད་ཡིན་ནའི་འདི་བྱུང་ཡོད་ན་དགོངས་སེལ་ཞུ་ཡ་ཅིག་གནང་། འདི་ལོའི་ཚོགས་ཆེན་ཐོག་རྒྱ་གར་དང་བལ་ཡུལ། ཕྱི་རྒྱལ་ཡུལ་གྲུ་ཁག་བཅས་ཁྱོན་ས་གནས་37ནས་ཚོགས་བཅར་བ་180ཙམ་མཉམ་ཞུགས་གནང་ཡོད་པའི་ཁོངས་ནས། ཚོགས་གཙོར་སྐབས་གོང་མའི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་དང་། ཚོགས་གཞོན་དུ་སྐབས་གོང་མའི་དྲུང་ཆེ་སྐལ་བཟང་སྒྲོལ་མ་ལགས། དྲུང་ཆེར་རྡ་ས་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཉི་མ་ལགས། གཞན་རྒྱུན་ལས་བརྒྱད་བཅས་བདམས་ཐོན་དང་སྦྲགས། ཚོགས་ཐོག་ནས་མཛད་སྒོའི་སྐུ་མགྲོན་དང་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱི་མདུན་ནས་དམ་འབུལ་ཡང་བཞེས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།